བཞུགས་སྒར་གླིང་སྐོར་ལམ་ལྷ་རྒྱལ་རིར་ཆགས་པའི་༧གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་གི་གཟེངས་རྟགས་སྒྲིག་གཤོམ་ཁང་རྒྱ་ཆེའི་མི་མང་ལ་དུས་སྐབས་སོ་སོར་མཇལ་རྒྱུའི་གོ་སྐབས་བསྐྲུན་རྒྱུའི་ལས་གཞི་ཞིག་དེ་རིང་སྤྱི་ཟླ་12པའི་ཚེས་12ཉིན་སྐུ་མགྲོན་གཙོ་བོ་དགའ་ལྡན་ཕོ་བྲང་གི་ཚོགས་གཙོའི་ལས་ཚབ། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་སུ་དྷི་ཤར་མ་རྣམ་གཉིས་ནས་དབུ་འབྱེད་གནང་སོང་། མང་ཚོགས་ཀྱི་ནང་ལ་མ་ཤེས་པ་ཅན་མང་པོ་ཅིག་གིས་འགྲེམས་སྟོན་ཁང་པ་རབ་ཅིག་ཡིན་པ་ལ་ཡ་དགོངས་པ་བཞེས་མཁན་དེ་འདྲ་ཡོད་ས་རེད། འདི་འགྲེམས་སྟོན་ཁང་པ་མ་རེད། ཐོག་མ་ནས་འགྲེམས་སྟོན་ཁང་པ་བཟོ་མ་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་རང་གི་དགོངས་གཞི་རེད། སྒོ་ཕྱེ་དགོས་ཡ་གི་ལས་འགན་དེ་ཡོད་མ་རེད། ཡིན་ནའི་བར་ལམ་གཅིག་ནས་ས་གནས་མང་ཚོགས་མང་པོ་ཅིག་གིས་ད་ཕྱོགས་གཅིག་ནས་ལྟད་མོའི་རྣམ་པ་ར་བ་མ་ཡིན་པ་བྱས་ནས་གོང་ས་མཆོག་གི་མཛད་རྗེས་ལ་ཡ་གདན་འདྲེན་སྒོ་ནས་མཇལ་ཁ་ཞུ་ཡག་གི་འདུན་པ་ཡོད་མཁན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་དེ་མང་ཚོགས་ལ་མཇལ་ཁ་ཞུ་ཡག་གོ་སྐབས་ཅིག་མེད་པ་ཡིན་ན་དེ་ཙམ་མ་ཡོད་པར་འདུག་བསམ་དྲན་ནས་ད་ལྟ་དེ་མཇལ་ཁ་བཏང་ཡག་གི་ལས་རིམ་འགོ་ར་བ་དེ་དེ་རིང་ཚུགས་པ་རེད། དེ་བཞིན་སྐུ་མགྲོན་གཙོ་བོ་གཞན་སྐུ་ཞབས་སུ་དྷི་ཤར་མ་མཆོག་ནས་ཀྱང་། Is not only important for Dharamshala or for Himachal or for ད་རེས་ཀྱི་གཟེངས་རྟགས་སྒྲིག་གཤོམ་མི་མང་ལ་མཇལ་རྒྱུའི་ལས་འཆར་དབུ་འབྱེད་ཐོག་ལ་བཅར་རྒྱུ་བྱུང་བར་དགའ་པོ་བྱུང་ལ། ༸གོང་ས་ཏཱ་ལའི་བླ་མའི་མཛད་རྗེས་ལས་བྱུང་བའི་གཟེངས་རྟགས་སྒྲིག་གཤོམ་དང་འབྲེལ་བའི་ལས་དོན་འདི་བཞིན་རྡ་རམ་ས་ལའམ་ཧི་མ་ཅལ་རྒྱ་གར་ལ་གལ་ཆེ་ཡིན་པ་ཙམ་མ་ཟད། རྒྱལ་སྤྱིའི་ཡུལ་གྲུ་གང་ས་ནས་འདིར་ཕེབས་མཁན་ཡོངས་ཀྱིས་༸གོང་ས་ཏཱ་ལའི་བླ་མའི་མཛད་རྗེས་ལ་མཇལ་ནས་སེམས་འགུལ་ཐེབས་རྒྱུ་ཡིན་པ་རེད། རྩ་བའི་དེ་སྔའི་རྡ་རམ་ས་ལའི་གནས་བབ་ཇི་ཡིན་ཕྱིའི་འཛམ་བུ་གླིང་གིས་ཤེས་རྟོགས་མེད་པ་རེད། དུས་ཕྱིས་༸གོང་ས་ཏཱ་ལའི་བླ་མ་མཆོག་རྡ་རམ་ས་ལར་སྐུ་བཞུགས་གནང་བ་ནས་གནས་འདི་ཁོང་གི་བཞུགས་སྒར་ཆགས་པ་རེད་ལ། དུས་དེ་ནས་གནས་འདི་འཛམ་བུ་གླིང་ཁྱོན་ཡོངས་ཀྱིས་དོ་སྣང་བྱེད་སའི་ས་གནས་གལ་ཆེ་ཞིག་ཀྱང་ཆགས་པ་རེད་ཅེས་གསུངས་གནང་སོང་། དེ་དང་ཕྱོགས་མཚུངས་ཏཱ་ལའི་བླ་མ་ཡིག་ཚགས་ཁང་གི་གཟེངས་རྟགས་སྒྲིག་གཤོམ་ཚན་པ་དེ་བཞིན་མི་མང་ལ་མཇལ་རྒྱུའི་ལས་གཞི་དབུ་འཛུགས་ཀྱི་དགོས་པ་དང་སྒྲིག་གཤོམ་ཁང་དུ་གཟེངས་རྟགས་ཀྱི་རྣམ་གྲངས་ཇི་ཙམ་བཞུགས་ཡོད་པའི་སྐོར་ལ། ད་ཅི་ངས་ཞུས་པ་ནང་ལྟར་བྱས་རྩ་བའི་ད་1300ལྷག་ཙམ་ཞིག་འདུག་དེ་འདྲ་ཕུལ་བཞག་ད་དེའི་ནང་ནས་གལ་ཆེ། ལྷག་པར་དུ་དེའི་འགྲེལ་བརྗོད་ཡོད་བསྡད་མཁན་དེ་ཅི་དེ་གང་ག་དེ་སྒྲིག་གཤོམ་བྱས་བཞག་ཡོད། ད་དེ་ནས་གལ་ཆེ་ཤོས་དེ་ད་ཅི་ཞུས་པ་ནང་ལྟར་རེད། ད་ལྟ་དཀྱིལ་དེ་ཡོད་རེད། དེ་ཅི་དེ་དཔེར་ན་ནོ་བེལ་ཞི་བདེའི་གཟེངས་རྟགས་བྱས། དེ་ནས་ད་ལྟ་ཨ་རི་གི་US Congressional Medal བྱས། དེ་ནས་ད་ལྟ་ཉེ་ཆར་རང་ཕུལ་རེད་མ་གཏོགས་ཅིག་གི་གཞན་ད་ལྟ་ཧྥི་ལི་པིན་སི་གི་རེ་མོན་མེག་སེ་སེ་གི་ཅིག་འདུག་ག་དེ་གཞན་ཕུལ་ཡས་ལྟེ་བ་དེ་1959ལ། དེའི་ནང་ལ་གཟེངས་རྟགས་དང་པོ་དེ་འདི་རེད། དེ་དུས་ཕུལ་འདུག་དེ་ཡིན་ནའི་མེ་ཌལ་དང་དེ་གྱད་དངོས་སུ་ཕུལ་ཡས་བྱུང་མི་འདུག་དེ་བྱས་རྗེས་འདི་ད་ལོ་ཁོ་རང་ཚོ་དེ་ཆེད་དུ་བཅར་ནས་ཕྱི་ཟླ་4པའི་ནང་དེ་གྱད་ཆ་ཚང་ཞིག་ཕུལ་ཡོད་རེད། དེ་ནས་གཞན་པ་ཅིག་ཊེམ་པལ་ཊོན་ཟེར་ཡང་འདི་ཡའི་སྙན་གྲགས་ཆེན་པོ་ཅིག་རེད་ད། དེ་གཅིག་ཡོད་རེད། ད་གལ་ཆེ་ཅིག་ག་རེ་ཡོད་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་སྔགས་རམས་པའི་ཕྱག་འཁྱེར་ཞིག་ད་དེ་ཆུང་ཆུང་ཅིག་ལས་ཡོད་མ་རེད། ད་འདི་ཡའི་འདིའི་ནང་ལ་དཀྱིལ་དེ་སྒྲིག་གཤོམ་བྱས་བཞག་ཡོད། གཞན་ཡང་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་གི་གཟེངས་རྟགས་སྒྲིག་གཤོམ་ཁང་འདི་བཞིན་མི་མང་ལ་མཇལ་རྒྱུའི་ལས་གཞི་དབུ་འཛུགས་གནང་བ་ནས། དཔེ་མཛོད་དང་ཡིག་ཚགས་ཁང་གི་སྒྲིག་སྲོལ་ལྟར། མི་མང་རྣམ་པས་ཡིག་ཚགས་ཁང་གི་སྣེ་ལེན་འབྲེལ་མཐུད་ཁང་དུ་ངོ་སྤྲོད་ལག་འཁྱེར་གང་རུང་རེ་ཐོག་ནས་ཐོ་འགོད་ཀྱིས་གཞུང་འབྲེལ་གྱི་གུང་གསེང་དང་རེས་གཟའ་ཟླ་བ་ཕུད། རེས་གཟའ་མིག་དམར་ནས་སྤེན་པ་བར། ཉི་མ་རེ་རེའི་ནང་དུས་ཚོད་ཆ་བགོས་ཀྱིས་ཞོགས་པ་ཆུ་ཚོད་10པ་ནས་11བར་དང་། ཉིན་རྒྱབ་ཆུ་ཚོད་2པ་ནས་3པ་བར་དུ་མི་གྲངས་གཏན་འབེབས་ཀྱིས་མཇལ་ཆོག་པ་དང་། དེ་བཞིན་སྒྲིག་གཤོམ་ཁང་ནང་འབྲེལ་ཡོད་ལས་ཁུངས་ཀྱི་ཆོག་མཆན་མེད་པར་སྒེར་གྱི་ཁ་པར་དང་པར་ཆས་སོགས་འཁྱེར་མི་ཆོག་པར་འགན་འཛིན་འཇམ་དཔལ་ལྷུན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།